ད་ཁ་སང་ཡིན་ནི། སྨོན་པའི་སེམས་བསྐྱེད་ནས་ཨེ་ནི་སྨོན་སེམས་ཀྱི་བསླབ་བྱ། དེ་ནས་ཨེ་ནི་ཕྱིན་དྲུག་ལ་ཡ། ཨེ་ནི་སེམས་བསྐྱེད་ནས་སྤྱོད་པ་ལ་སློབ་དགོས་པས། ཨེ་ནི་ཕྱིན་དྲུག་སློབ་འདོད་སྦྱངས། ཨེ་ནི་བསླབ་པར་བྱ་བའི་ཕྱིན་དྲུག་དེ། ཨེ་ནི་བྱང་ཆུབ་སེམས་དཔའི་ལམ་གྱི་བའི་ཉམས་ལེན་གྱི་སྤྱོད་པ་བའི་སྡོམ་ཆེན་པོ་ཡིན་པའི་ཚུལ་དེ་ཤེས་པར་བྱས། ཨེ་ནི་ཐབས་ཤེས་ཡ་བྲལ་བས་ཡ་བྲལ་ནས་བསླབ་པས་མི་འགྲིག་པར་ཐབས་ཤེས་ཟུང་དུ་འབྲེལ་ནས་འགྲོ་དགོས་པ། དེ་ཡང་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་དབུ་མ་ག་ས་དེ་རིགས་པ་དྲུག་ཅུ། དེ་མིན་འགྲོ་རིགས་པ་དྲུག་ཅུ་ཡིན་པ་རེད། རིགས་པ་དྲུག་ཅུ་པའི་ད་མཆོད་བརྗོད་ལ་ཇི་སྐད་གསུངས་པ་མ་རེད། རིགས་པ་དྲུག་ཅུ་པའི་ནི་སྨོན་ལམ་ལ་ཡང་ཇི་སྐད་གསུངས་པ་ནང་བཞིན་བྱས་ནས། བསྔོ་བ་ལ་ཇི་སྐད་གསུངས་པ་ནང་བཞིན་བྱས་ནས། འོ་ད་ཨེ་ནི། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་དེ་ནི། རང་དོན་ཆོས་སྐུ་དམ་པ་དང་གཞན་དོན་གཟུགས་སྐུ་དམ་པ་ཟེར་ནས་དམ་པ་གཉིས་ལྡན་གྱི་སྐུ་ཅིག་ཡིན་པ་རེད། དམ་པ་གཉིས་ལྡན་གྱི་སྐུ་དེ་ནི། སྒྲུབ་པ་ལ་ཡང་ནི་དེ་དང་རིགས་འདྲ་བ་ཅིག་གིས་ནི་མཐུན་པའི་རྒྱུ་ལ་བསླབས་ནས་ནི་སྐུ་གཉིས་པོ་དེ་མངོན་དུ་བྱ་དགོས་པ་རེད། རིགས་འདྲ་བའི་ནི་རྒྱུ་ག་འདྲ་ཅིག་རེད་ཟེར་ལབ་ན། རང་དོན་ཆོས་སྐུ་ཟེར་ཡ་དེ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན། ཨོ་དེ་འདྲ་ཞིག་ཡིན་པ་རེད། བྱས་ཙང་དེ་དང་ཨེ་ནི་རྗེས་སུ་མཐུན་པ་དེ་ཨེ་ནི་རིགས་བི་གའི་ད་མཐུན་པ་དེ་སློབ་པའི་ཨེ་ནི་མཉམ་གཞག་ཡེ་ཤེས་པའི་གཉིས་སྣང་གི་སྤྲོས་པ་མཐའ་དག་པ་གཏན་ལོག་བསྡད་མཁན་གྱི་ཨོ་དེ་འདྲ་འདྲ་བའི་ད་མཉམ་གཞག་གི་ཡེ་ཤེས་དེ་ཨེ་ནི་འབྲས་བུ་ཡེ་ཤེས་ཆོས་སྐུ་དེ་འགྲུབ་ཡག་གི་ནུས་པ་ག་སོགས་འགྲུབ་ཡག་བྱེད་ཀྱི་ཡོད་རེད། འབྲས་བུ་ཡེ་ཤེས་ཆོས་སྐུ་འགྲུབ་ཡག་གི་ད་ནུས་པ་ཆ་ཚང་ལོག་དེའི་སྒང་ནས་ཡོང་གི་ཡོད་པ་རེད། ད་གཟུགས་ཀྱི་སྐུ་དེ་ཨ་ནི་གདུལ་བྱའི་ཁམས་དང་མོས་པ་སྣ་ཚོགས་པའི་ངོ་ལ་ཡ་གང་འདོད་དུ་ད་ག་ཚོད་གང་འདུལ་གྱི་ནི་རྣམ་པ་སྣ་ཚོགས་ལ་བའི་ཤར་བསྡད་ཡ་ཅིག་ཡིན་པ་རེད། ས་ད་དེའི་ཨ་ནི་རྒྱུ་ཚོགས་དེ་ཨ་ནི་འོ་ད་ཅིག་ག་ཚོད་རེད་བི་གའི་ཨ་ནི། མཚན་དཔེས་བརྒྱན་པའི་ཨེ་ནོ་ད་ལུས། ད་ཕྲ་བའི་ལུས་ཟེར་ནས་མི་འདུག་མདོར་ན་ཨེ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསུངས་ན་ཨེ་ནི། ཡིད་ཀྱི་རང་བཞིན་གྱི་ལུས་ཟེར་ཡག་བྱང་ཆུབ་སེམས་དཔའ་ས་མཐོན་པོར་སླེབས་ཡོང་དུས་ཙ་ནས་ཕེབས་ཡོང་དུས་ཙ་ནས་དེ་འདྲ་འདྲ་བའི་ད་མཚན་དཔེས་བརྒྱན་པའི་ཡིད་ལུས་འགྲུབ་ཡག་ཅེས་གསུང་གི་ཡོད་རེད། འོ་ད་དེ་འདྲ་འདྲ་བའི་ཨེ་ནི་ཡིད་ལུས་དེ་དང་། དེ་འདྲ་འདྲ་བའི་ད་ཡིད་ལུས་འགྲུབ་ཡག་དེ་མཚན་དཔེ་རེ་རེ་ནས་ཨེ་ནི་ཚོགས་དཔག་ཏུ་མེད་པ་བསགས་པའི་ཐོག་ནས་འགྲུབ་དགོས་ཡག་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་དེ་འདྲ་འདྲ་བའི་ནི་རྣམ་གྲངས་མང་པོའི་ཐོག་ནས་ཨེ་ནི་བསགས་ཡག་གི་ད་ཚོགས་དེ་ལ་ཨེ་ནི་བསོད་ནམས་ཀྱི་ཚོགས་གསུངས། ཨེ་ནི་སྤྲོས་པའི་ཆོས་ཐམས་ཅད་ལ་ཨེ་ནི་ག་ཚོད་རེད་བོད་ཀྱི་ཆོས་ཉིད་དེ་ཁོ་ན་ཉིད་དུ་རོ་གཅིག་ཏུ་ཡོད་པ་ཡིན་དུས་ཙ་ནས་དེ་འདྲ་འདྲ་བའི་རོ་གཅིག་པའི་ཚུལ་གྱིས་ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་གཉིས་སྣང་མཐའ་དག་གཏན་ལོག་པའི་མཉམ་གཞག་ཡེ་ཤེས་དེ་ཡེ་ཤེས་ཀྱི་ཚོགས་བྱས། འོ་དེ་ལྟ་བུའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་ཨེ་ནི་ཟུང་དུ་འབྲེལ་བའི་ཐོག་ནས་གཉིས་ཀ་ལ་སྟོབས་མཚུངས་ཡོད་བསྡད་པ་གཅིག་དང་། དེ་འདྲ་འདྲ་བའི་ད་གཉིས་ཀ་ལ་ག་ད་ག་ཚོད་རེད་བོད་ཀྱི་གསོག་རྒྱུ་ཡོད་བསྡད་པ་གཅིག་གི་ཐོག་ནས་ཨེ་ནི་འབྲས་བུ་སྐུ་གཉིས་པོ་དེ་མངོན་དུ་བྱ་ཡ་ཡིན་པ་རེད། དེ་ཡོང་བ་ལ་ཡང་གཞི་ཡི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། ག་རེ་ཟེར་ན་གཞི་ཡི་ནི། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དེ་ཤེས་པའི་ཐོག་ནས་རྒྱུ་དང་འབྲས་བུའི་ཨ་ནི་ཆོས་ཉིད་རུ་ལ་ད་དེ་ཤེས་པར་བྱས་ནས་ཨ་ནི་རྒྱུ་དགེ་བ་ལས་འབྲས་བུ་བཟང་པོ་ཡོང་ཡ། ཨ་ནི་ག་ཚོད་རེད་འབྲས་བུ་ཨ་ནི་རྣམ་མཁྱེན་གྱི་ས་ཡི་ཡོན་ཏན་དེ་ཡི་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་སྒྲུབ་དགོས་ཡ་དེ་ཤེས་པའི་ཐོག་ནས། ཨ་ནི་ག་ཤོག་རེ་བོད་ཀྱི་བསོད་ནམས་ཚོགས་བསགས་ཡ་དེ་དཔྱིས་ཕྱིན་པ་ཅིག་ཨ་ནི་རྒྱུ་མཚན་ལྡན་པ་ཡིད་ཆེས་ཡོད་པ། ཨ་ནི་ག་ཤོག་རེ་བོད་ཀྱི་རྣམ་གཞག་བདེ་མོར་འཇོག་ཤེས་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཡ་གཅིག་དང་། ཨ་ནི་དེ་དག་ཐམས་ཅད་ཨ་ནི་དོན་དམ་པའི་དབང་དུ་བྱས་ནས་གྲུབ་པ་ཞིག་ཡོད་རེད་པས་ལབ་ན། ཐམས་ཅད་ལ་ཨ་ནི་རང་གི་ངོས་ནས་གྲུབ་པ་ཞིག་མེད་པ་བྱས་ནས། རང་དབང་གིས་གྲུབ་པས་སྟོང་བའི་ཨ་ནི་ཆོས་ཉིད་དེ་ཁོ་ན་ཉིད་དེ་ཨ་ནི་ཤེས་པར་བྱས་ནས་གང་ལྟར་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་། མདོར་ན་མིང་རྐྱང་བཏགས་ཡོད་ཙམ་གྱི་ཨ་ནི་གནས་ཚུལ་དེ་ཤེས་པར་བྱས་ནས་མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཁོ་རང་རང་དབང་གིས་ད་གྲུབ་པས་སྟོང་བའི་ཨ་ནི་འོ་ད་མཐར་ཐུག་གི་ཡིན་ལུགས་སྡོད་ལུགས་ཇི་ལྟ་བའི་ཨ་ནི་ཡིན་ལུགས་འོ་ད་དེ་ཤེས་པའི་ཨ་ནི་བློ་དེ་ཨ་ནི་རྩེ་གཅིག་ཏུ་ཆོས་ཉིད་ལ་མཉམ་པར་འཇོག་པའི་ད་ག་སོགས་རེ་ཡེ་ཤེས་དེ་ཡི་ད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཆོས་རྣམས་ཀྱི་ཡིན་ལུགས་དཔྱིས་ཕྱིན་པ་ཤེས་དགོས་ཀྱི་ཡོད་རེད། དེ་ལྟར་ན་ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་ཡ་གཉིས་པོ་དེ་གི་རྣམ་གཞག་བདེ་པོ་བྱས་ནས་འཇོག་ཤེས་དགོས་པ་རེད། འོ་ད་དེ་ཡིས་ནི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་རུ་ད་ རྣམ་མཁྱེན་སྒྲུབ་ཡག་གི་འགྲོ་སྟངས་རུ་རྩ་བ་དེ་འདྲ་ཅིག་ཡིན་པ་རེད། ད་བྱས་ན། འདི་གི་ད་བསྐྱར་བཤད་ཚོད་རུ་དེ་འདྲའི་ཅིག་འགྲིག་བྱས།